This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་བྱི་ལོ་བོད་ཟླ་3པ་གི་ཚེས་16དང་སྤྱི་ལོ་2017ལོ་སྤྱི་ཟླ་4པ་གི་ཚེས་30གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་གི་སྤྱི་ཟླ་6པ་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཏོ་ནི་ཡ་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་སྐབས་ཡུལ་དེའི་གི་གྲོས་ཚོགས་འཐུས་མི་ལྷན་དུ་མཇལ་འཕྲད་གནང་འཆར་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བལ་ཡུལ་ནས་བཏང་བའི་ཆེད་སྒྲིག་གི་ལེ་ཚན་ཞིག་དང་། དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་གི་སྤྱི་ཟླ་6པར་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཏོ་ནི་ཡ་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་སྐབས་ཡུལ་དེའི་གི་གྲོས་ཚོགས་འཐུས་མི་ལྷན་དུ་མཇལ་འཕྲད་གནང་འཆར་འདུག་དེ་ཡང་The Baltic Times གསར་ལས་ཁང་གིས་ཟླ་བ་འདི་གི་ཚེས་27ཉིན་གནས་ཚུལ་སྤེལ་དོན་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་གི་སྤྱི་ཟླ་6པ་གི་ཚེས་13དང་14བཞུགས་ཞག་གཉིས་རིང་ལི་ཏོ་ནི་ཡ་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་སྐབས་ཡུལ་དེའི་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་འཆར་ཡོད་པ་དང་། དེ་གི་སྐབས་གྲོས་ཚོགས་འཐུས་མི་དྲུག་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཞོན་ཨ་རུ་ནཱས་གྷི་ལོ་ནཱས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་རྒྱུ་གི་འཆར་གཞི་ཡོད་ཅེས་གསུངས་པ་ལུང་འདྲེན་ཞུས་འདུག །གོང་ས་མཆོག་གིས་ལི་ཏོ་ནི་ཡ་གི་རྒྱལ་ས་ཝི་ཡ་ནཱས་ནང་རྟེན་གཞི་གནང་བའི་བོད་ཁང་ལ་ཆིབས་བསྒྱུར་བསྐྱངས་གནང་མཛད་འཆར་ཡོད་པ་མ་ཟད། Vilnius University ཞེས་རྒྱལ་ས་གི་གཙུག་ལག་སློབ་གཉེར་ཁང་ནང་ལི་ཏོ་ནི་ཡ་རྒྱལ་ཁབ་དེ་བཞིན་རང་དབང་རང་བཙན་ཡིན་པའི་གནས་བབ་བསྐྱར་གསོ་གནང་སྟེ་ལོ་100འཁོར་བའི་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་གི་བཀའ་སློབ་གསུང་བཤད་སྩལ་གནང་མཛད་འཆར་ཡོད་སྐོར་གཙུག་ལག་སློབ་གཉེར་ཁང་དེ་གི་མགྲིན་ཚབ་པས་གསུངས་པ་ལུང་འདྲེན་ཞུས་འདུག །གོང་ས་མཆོག་ལི་ཏོ་ནི་ཡ་གི་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་པ་ཐེངས་བཞི་པ་དེ་ཆགས་ཀྱི་ཡིན་པ་དང་། ཆིབས་བསྒྱུར་རྗེས་ཤོས་དེ་སྤྱི་ལོ་2013ལོ་ལ་བསྐྱངས་གནང་མཛད་འདུག །སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལི་ཏོ་ནི་ཡ་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་རྗེས་སུ་འདི་ལོ་གི་སྤྱི་ཟླ་6པ་གི་ཚེས་16ནས་18བར་ལ་ཏི་ཝི་ཡ་གི་རྒྱལ་ས་རི་ག་ནང་ཆིབས་བསྒྱུར་བསྐྱངས་གནང་གིས་ Save Tibet Latvia འམ་ལ་ཏི་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་གི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་སྒོ་ནས་གོ་སྒྲིག་ཞུས་པའི་སི་ཀ་ཐོན་ཚོགས་ཁང་ཆེན་མོ་ནང་མང་ཚོགས་ལ་གསུང་ཆོས་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པའི་གནས་ཚུལ་ཐོན་གི། ཡང་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བྱང་ཨ་རིའི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག །འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་4པ་གི་ཚེས་28རེས་གཟའ་སྤེན་པ་ཉིན་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བེ་ལོ་ཇོ་ནི་ཚོགས་ཁང་ནང་བྱང་ཨ་རིའི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁས་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་ཅིང་། སྐབས་དེར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ས་གནས་དབུས་གཙང་ཆོལ་ཁ་ཚོགས་གཙོ་དབང་འདུས་ལགས་ཀྱིས་གསུང་བཤད་གནང་། ད་རིང་འདི་ལ་བརྟན་བཞུགས་བསྟར་འབུལ་ཞུ་མཁན་ནང་བྱང་ཨ་རིའི་དབུས་གཙང་ཆོལ་ཁ་སྒྲིག་འཛུགས་ཀྱི་སྣེ་ཁྲིད་འོག་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་དང་། སྐྱིད་རོང་17། སྒོ་བཞི་17། གཞིས་ཀ་17། གཉའ་ནང་17། ལྷ་ས་མཐུན་ཚོགས་17། ལྷོ་ཁ་17། བོད་དམག་ཧོ་ཁྲ་17། མལ་གྲོ་གུང་དཀར་བཅས་སྤྱི་ཡོངས་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔ་རྗེས་དཔག་བསམ་གྱི་བང་ལྡན་བླ་ན་མེད་པའི་མཛད་ཆེན་རླབས་ཆེན་བསྐྱངས་ཡོད་པས། གོང་མ་རིན་པོ་ཆེ་མཆོག་ལ་ཐུགས་རྗེ་ལེགས་འབུལ་དང་འབྲེལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་བཞིན་ཡོད་ཅེས་གསུངས་འདུག །སྐབས་དེར་མཛད་སྒོ་ཚོགས་མགོན་དུ་སྐྱབས་རྗེ་ཕག་གྲུ་རིན་པོ་ཆེ་མཆོག་དང་ཤེས་རིག་ཆོས་བཟང་རིན་པོ་ཆེ། དཔལ་རི་རིན་པོ་ཆེ། དེ་བཞིན་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། དམིགས་བསལ་སྐུ་མགྲོན་དུ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་པད་མ་ཚང་མཛད་ཚང་ལགས། བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས་གཙོས་པའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཚོགས་སྐྱིད་ཁག་གི་སྐུ་ཚབ་དང་སེར་སྐྱ་མང་ཚོགས་བོད་མི་གཙོ་བོ་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཞུ་བ་1000ཙམ་འདུ་འཛོམས་གནང་འདུག །ཉིན་དེ་གི་ཕྱི་དྲོ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་བཀའ་དབང་བཀའ་དྲིན་སྩལ་གནང་མཛད་འདུག །ཡང་བལ་ཡུལ་མདོ་སྨད་སྤྱི་འཐུས་ཀྱི་གོ་སྒྲིག་འོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུ་འོག་གི་ཞལ་རས་གསོལ་སྒྲིག་གནང་བཞིན་ཡོད་འདུག །འདི་ག་བལ་ཡུལ་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བལ་ཡུལ་ཆུ་རྒྱ་ས་གནས་མང་ཚོགས་ཀྱི་ངོས་ནས་འདི་ཟླ་བ་གི་སྤྱི་ཚེས་21ཉིན་མོ་ནས་བཟུང་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་རྟེན་གཞི་སྡོང་པོ་གི་བསམ་གཏན་གླིང་དགོན་པ་ནང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཆེད་དུ་སྐུ་འོག་གི་ཞབས་རིམ་གསོག་སྒྲུབ་གནང་བཞིན་པ་དང་། སྐབས་དེར་ཞབས་རིམ་གོ་སྒྲིག་པ་མདོ་སྨད་ས་གནས་ཚོགས་གཙོ་ལྷ་ལུང་ལགས་ཀྱིས་ངོ་སྤྲོད་གནང་ན། ཀིརྟི་རིན་པོ་ཆེ་སྐུ་སྙུང་བཞེས་ནས་ནི་དེའི་ཛ་དྲག་གི་དེའི་གི་སྐུ་རིམ་ཞལ་འདོན་བྱ་གི་ཡོད། ཁོང་གིས་སྤྱི་ཚེས་21ཉིན་ནས་བཟུང་ཉིན་གྲངས་བཞི་གི་རིང་ལ་ཞབས་རིམ་གསོག་སྒྲུབ་བྱེད་དགོས་དོན་གཙོ་བོ་ནི། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སྐུ་སྙུང་བཞེས་པའི་སྟབས་ཀྱིས་ང་ཚོ་ཛ་དྲག་གི་སྒོ་ནས་འདི་ལ་དགོན་པ་གི་དགེ་འདུན་པ་རྣམས་ལ་སྐྱབས་འཇུག་ཞུས་ཏེ་རིམ་གྲོ་སྒྲུབ་བཞིན་ཡོད་པ་དང་། ཞབས་རིམ་སྒྲུབ་མཁན་གཙོ་བོ་དེ་དགོན་པ་གི་དགེ་འདུན་པ་140ཙམ་དང་དེའི་སྟེང་ལ་མང་ཚོགས་མཉམ་ཞུགས་གནང་ཡོད་པ་རེད་ཅེས་ངོ་སྤྲོད་གནང་འདུག་ཡང་ས་གནས་རྒྱུན་ལས་འབྲུག་ལྷ་ལགས་ཀྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་བོ་སྐུ་འོག་གི་སྙུང་གཞི་དེ་བོད་ཕྱི་ནང་གི་གཙོས། འཛམ་གླིང་ཡུལ་གྲུ་གང་ས་ལ་ཡོད་པའི་དད་ལྡན་མང་ཚོགས་ཀྱི་ངོས་ནས་སེམས་ཁྲལ་བྱེད་བཞིན་པ་མ་ཟད། མིག་སྔར་ཞབས་རིམ་ཁག་ཅིག་གང་མགྱོགས་སྒྲུབ་དགོས་པའི་བཀའ་སློབ་ཕེབས་པ་བཞིན་ང་ཚོ་ངོས་ནས་ཆེད་དུ་གོ་སྒྲིག་བྱས་པ་ཡིན་པ་དང་། ཁོང་གི་སྐུ་འོག་གི་སྙུང་གཞི་སངས་དྲག་ཏུ་འགྲོ་བར་སྐྱབས་འཇུག་ཞུ་བཞིན་ཡོད་ལ། ཁོང་གིས་གོང་ས་མཆོག་གི་བཀའ་དགོངས་བཞིན་བོད་སྤྱི་བོ་གི་དོན་དུ་ལས་ཀ་འཛེམ་མེད་གནང་བའི་སྐུ་ཐོག་གཞིས་བྱེས་གཉིས་སུ་གནས་པའི་བོད་མི་མང་པོ་ཞིག་གིས་ཁོང་ལ་དད་ལྡན་གཙང་མ་དང་། ཁོང་གི་སྐུ་འོག་གི་སྙུང་གཞི་མྱུར་དུ་དྲག་སྐྱེད་ཡོང་བའི་རེ་བ་བྱེད་བཞིན་ཡོད་པ་སོགས་གསུངས་འདུག་ཀིརྟི་རིན་པོ་ཆེའི་སྐུ་འོག་གི་སྙུང་གཞི་དྲག་སྐྱེད་ཡོང་ཐབས་ལ་དགོན་པ་གཞན་དག་ནས་ཀྱང་ཞབས་རིམ་གསོག་སྒྲུབ་དང་དགེ་འདུན་ཁག་མང་པོ་ཞིག་ལ་སྐྱབས་འཇུག་ཞུ་བཞིན་ཡོད་པ་རེད་འདུག་དེ་ནས་དེ་རིང་བལ་ཡུལ་ནས་བཏང་བའི་ཆེད་སྒྲིག་གི་ལེ་ཚན་ནང་བལ་ཡུལ་པོ་ལ་རི་ཁུལ་དུ་ཡོད་པའི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་འོག་གི་དགོན་པའི་གོ་སྒྲིག་འོག་སྨན་པ་ཞིག་གིས་ཉམ་ཐག་ཡུལ་མི་300ཙམ་ལ་མ་ཡིག་གི་བཅར་འདྲི་གཤག་བཅོས་གནང་ཡོད་པའི་སྐོར། བལ་ཡུལ་ནས་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། བལ་ཡུལ་ཕུ་ལ་རི་ཁུལ་དུ་ཡོད་པའི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དགོན་པའི་གོ་སྒྲིག་འོག་ཌོག་ཊར་རོ་ཧི་ཏི་མཆོག་གིས་ཉམ་ཐག་ཡུལ་མི་རྣམས་ལ་རིན་མེད་ཀྱི་ཐོག་ནས་ལོ་ལྟར་མིག་གི་བཅར་འདྲི་གཤག་བཅོས་གནང་བཞིན་ཡོད་པ་བཞིན། འདི་ལོའི་ཕྱི་ཟླ་4པའི་ཚེས་19ནས་21བར་ཉིན་གསུམ་རིང་བལ་ཡུལ་གྱི་གྲོང་གསེབ་ཁག་ནས་ཕེབས་པའི་ཉམ་ཐག་རྒན་གཞོན་300ཡར་སོང་ལ་མིག་གི་བཅར་འདྲི་གཤག་བཅོས་གནང་བའི་སྐབས་དང་བསྟུན་ནས་དགོན་པའི་ཕྱག་མཛོད་མཁན་པོ་བསྟན་འཛིན་རྡོ་རྗེ་མཆོག་ལ་མིག་གཤག་བཅོས་ཀྱི་ལས་འགུལ་འདི་ག་དུས་འགོ་བརྩམས་ཡོད་པའི་སྐོར་བཅར་འདྲི་ཞུས་དོན་ལ། དེ་ནས་སྨན་པ་ད་སའུ་ཐི་ཨེ་ཤི་ཡ་ནང་ལ་ད་སྨན་པ་སྐད་གྲགས་ཆེ་ཤོས་འདྲ་ཞིག་ཆགས་ཀྱི་ཡོད་རེད། ཌོག་ཊར་རོ་ཧིཏ། དེ་ནས་ཁོང་རིན་པོ་ཆེ་གོང་མ་དང་དཔེ་མི་སྲིད་ཀྱི་ཞལ་འདྲིས་ཆེན་པོ་བྱས། འོ་དེ་འདྲ་བྱས་ཡོང་པའི་སྐབས་སུ་ལ་དེ་ནས་ཌོག་ཊར་རིན་པོ་ཆེ་གིས་བཀའ་གནང་བ་གཞིར་བཟུང་གིས་དེ་ནས་ཐོག་མ་དེ་1992ལོ་ལ་འབྲས་ལྗོངས་ལ་བྱས་པ་ཡིན། དེའི་གི་རྗེས་དེ་ལ་དེ་ནས་1994ལོ་ལ་བོད་ལ་ཐོག་མར་ང་ཚོ་གི་གདན་འདྲེན་ཞུས་ནས་འདུག་སེ་གཤག་བཅོས་བྱས་པ་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་མཆོག་གིས་མིག་གི་སྨན་པ་གྲགས་ཅན་ཌོག་ཊར་རོ་ཧི་ཏི་མཆོག་ལ་བཀའ་བཀོད་གནང་བ་བཞིན་མིག་གི་གཤག་བཅོས་ཐོག་མ་དེ་1992ལོར་རྒྱ་གར་འབྲས་ལྗོངས་ཁུལ་དུ་གནང་ཡོད་པ་དང་། 1994ལོར་བོད་ཀྱི་ས་ཁུལ་ཁག་ཅིག་ལ་མིག་གི་གཤག་བཅོས་གནང་ཡོད་ཅིང་། རིན་པོ་ཆེ་དམ་པ་འདི་ཡི་ཐུགས་དོན་བཞིན་རྒྱ་གར་དང་བལ་ཡུལ་ནང་ཉམ་ཐག་རྣམས་ལ་མིག་གི་གཤག་བཅོས་བྱས་ནས་ད་བར་ཁྱོན་མི་གྲངས་50000བརྒལ་བ་ལ་མིག་གཤག་བཅོས་གནང་ཡོད་ལུགས་དང་། མིག་གི་བཅར་འདྲི་5000ལྷག་གཤག་བཅོས་གནང་ཟིན་པའི་སྐོར་འགྲེལ་བརྗོད་གནང་སོང་བ་དང་། ལོ་ལྟར་གཤག་བཅོས་མ་བྱས་གོང་ཉིན་15ཙམ་གྱི་སྔོན་ལ་དགོན་པའི་འབྲེལ་ཡོད་མི་སྣ་གྲོང་གསེབ་ཁག་13ཙམ་ལ་བརྟག་དཔྱད་གནང་བར་བསྐྱོད་དེ། བཅར་འདྲི་གཤག་བཅོས་རེ་བ་ཡོད་པ་འདི་དག་ས་ཁུལ་སོ་སོ་ཡི་ནང་དུ་བསགས་ཏེ་གཤག་བཅོས་ཀྱི་ཚེས་གྲངས་གཏན་འབེབས་གནང་བ་གཞིར་བཟུང་དགོན་པར་སླེབས་ནས་ཉིན་གསུམ་རིང་གཤག་བཅོས་ཀྱི་འགྲོ་སོང་དང་སྨན་བཅོས་བྱེད་ཡུན་རིང་དགོན་པ་ནས་བསྡད་ས་དང་ཞལ་ལག་ལ་སོགས་གོ་སྒྲིག་ཞུ་མུས་ཡིན་པ་མ་ཟད། ནད་པ་འདི་དག་སོ་སོ་ཕར་བཤད་ཀྱི་མོ་ཊའི་འགྲོ་གྲོན་ཡོད་ཚད་འདི་དགོན་པ་ནས་གཏོང་བཞིན་ཡོད་པ་རེད་འདུག་དེ་དེ་རིང་ཁ་སང་ད་གཤག་བཅོས་བྱས་ནས་ད་ཕེ་གོ་ཟེར་ནས་ད་ལེན་སི་ཡག་ག་དེ་བླུག་གི་ཡོད་རེད། འགྲོ་སོང་ཆེ་ཡ་དེ་ལེན་སི་ལ་ཡོད་རེད། ད་དེ་གཤག་བཅོས་ཚེ་རིང་དེ་ལ་དེ་ནས་འགྲོ་སོང་ཆེ་ཆུང་ག་ཚད་ཡོད་པ་ཡིན་ན་ཡང་དགོན་པ་གིས་ཕར་ཕུལ་གི་ཡོད། སྨན་རེད། དེ་ཚོ་ཆ་ཚང་ཅིག་ཕུལ་གི་ཡོད། དེ་ད་ལོ་འདྲ་པོ་ཡིན་ན་ད་ཅིག་250ནས་300བར་དུ་ཡོང་ཡག་གི་རེ་བ་འདུག་ད་མི་མང་ཆེ་དེ་གྲོང་གསེབ་ཁག་ནས་ཡོང་པའི་སྐབས་སུ་ལ་མཚམས་མཚམས་ནས་ཁ་ཤས་མིག་བསྟན་ག་ཡོང་པའི་སྐབས་སུ་ལ་ད་ཁོ་རང་མི་ཚེའི་ནང་ལོགས་ལ་དེ་ནས་ཀཐ་མན་ཌུ་གྲོང་ཁྱེར་ལ་ཐེངས་དང་པོ་ཡོང་བསྡད་པ་དེ་འདྲས་འདུག་དེ་ཕྱི་ལོགས་ལ་རྩ་ལ་འགྲོ་མ་མྱོང་སྟེ་ད་མིག་གཤག་བཅོས་བྱེད་དགོས་རེད་ཟེར་ཏེ་ཁ་ཤས་ཡང་ཅིག་ཞེད་སྣང་འདྲ་པོ་དང་དེ་འདྲའི་འཚེར་སྣང་ཡང་ཡོད་ས་རེད། ད་རྦད་དེ་ནག་ཐོམ་མེ་ཆགས་སོང་ན་མ་གཏོགས་ཏོག་ཙམ་ཅིག་གསལ་ལ་མ་གསལ་ལ་མཐོང་བསྡད་པའི་སྐབས་སུ་ཁ་ཤས་ཡང་གཤག་བཅོས་བྱེད་ཡག་གི་གཏན་འབེབས་གང་ག་བྱས་ཚར་ནས་ཡང་ མ་ཡོང་པ་དེ་ནས་བསྡད་བཞག་པ་དེ་འདྲའི་གནས་ཚུལ་ཡང་ཡོང་གི་འདུག་རྩ་བའི་ད་ལོ་དེ་250་ནས་300་བར་དུ། ད་བར་གཤག་བཅོས་ལམ་ལྷོང་བྱུང་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་། ད་ཀཏ་མན་ཌུ་གི་གྲོང་ཁྱེར་ཕྱི་ལོགས་ལ་གཤག་བཅོས་དེ་འགོ་མ་བཙུགས་གོང་ནས་ཉི་མ་15་ཙམ་ཅིག་སྔོན་ལ་དེ་ནས་ས་ཆ་ཁག་13་ཙམ་ཅིག་དེ་འདྲའི་ཆེད་ལ་དེ་ནས་བརྟག་དཔྱད་བཏང་། དེ་ནས་བསྐྱར་སྒྲིག་གཤག་བཅོས་བྱས་ལོག་པ་དེ་ཚོ་ཆ་ཚང་དེ་ནས་ས་ཁུལ་ས་ཁུལ་ལ་བསགས་བྱས་ནས་དེ་ནས་ཡང་ས་ཁུལ་ནས་དང་ལེན་པ་དེ་འདྲས་ཐོན་གྱི་འདུག་ཚད་གྲངས་གཏན་འབེབས་བྱས་པ་གཞིར་བཟུང་གིས་ཁོ་རང་ཚོ་མོ་ཊ་ནང་ལ་བླུགས་ནས་ཡར་མར་འཁྱེར་ཡོང་། དེ་ནས་གཤག་བཅོས་བྱེད་སའི་རིང་ལ་ཡང་ན་ཉི་མ་གཉིས་ཙམ་བར་དུ་དེ་ནས་དགོན་པ་རང་ལ་བསྡད། དེ་ནས་གཤག་བཅོས་བྱས་ཚར་སོང་ན་ཡང་བསྐྱར་ད་སོ་སོ་སོ་ས་གནས་ལ་ཕར་སྐྱེལ་ཡ་དེ་འདྲས་ཡིན། དེ་ད་ལྟ་བར་དུ་དེའི་གཤག་བཅོས་དེ་དཔེ་མི་སྲིད་ཀྱི་ལམ་འགྲོ་ཡག་པོ་བྱུང་སོང་། རྩ་བའི་གི་ད་རིན་པོ་ཆེ་གོང་མའི་གི་ད་ཐུགས་གཤིས་དཔེ་མི་སྲིད་ཀྱི་ཐུགས་དགོངས་རྒྱ་ཆེན་པོ་ཡོད་པ་དང་། གཉིས་པའི་གི་ཐོག་ནས་ད་སྨན་པ་དེ་དཔེ་མི་སྲིད་ཀྱི་ད་ད་ལྟ་སའུ་ཐི་ཨེ་ཤི་ཡ་ནང་ད་སྐད་གྲགས་ཆེ་ཤོས་ཆགས་ཀྱི་ཡོད་རེད། ལོ་ལྟར་རིན་མེད་ཀྱི་བསྐྱར་སྒྲིག་གཤག་བཅོས་གནང་དུས་བོད་མི་ཡོད་མེད་སྐོར་བཅར་འདྲི་ཞུས་དོན་ལ། ད་གྲོང་ཁྱེར་ནང་ལ་བསྡད་མཁན་ཚོ་གཅིག་མང་ཆེ་བའི་དབང་དུ་བཏང་པ་ཡིན་ན་གཅིག་ཤི་རེད། དེ་ནི་རྒྱུ་དཔལ་འབྱོར་མེད་པ་དང་དེ་འདྲའི་གི་གནས་ཚུལ་རེད་ཡོད་མ་རེད། དེ་ཡིན་དུས་ཀཏ་མན་ཌུ་གྲོང་ཁྱེར་དེ་ནང་ལ་ཁྱབ་བསྒྲགས་བཏང་གི་མེད། ཡིན་ན་ཡང་རྒན་གསོ་ཁང་ཁག་ལ་དེ་ནི་འདུག་སེ་གནས་ཚུལ་ཕུལ་གི་ཡོད། དེ་བྱས་ཏེ་ད་ད་ལོ་དེ་ག་འདྲ་རེད་གི་ཡོད་ན། ད་འཆར་ཅན་རྒན་གསོ་ཁང་ཁག་ནས་མི་15་16་དེ་འདྲས་ཡོང་གི་ཡོད་རེད། ཇ་ལ་ཁེ་ལ་ཕུལ་གི་ཡོད། སོ་ཡིན་པུ་ལ་ཕུལ་གི་ཡོད། འབྱོར་པ་འདྲ་གི་རྒན་གསོ་ཁང་ལ་ཕུལ་གི་ཡོད། རྒན་གསོ་ཁང་ཁག་ནས་འདུག་སེ་ཅིག་ད་15་16་དེ་འདྲས་ཞིག་ཡོང་གི་འདུག་རྒྱ་གར་ཀ་ལོན་སྦུག་ཏུ་ཡང་ལོ་ལྟར་བསྐྱར་སྒྲིག་གཤག་བཅོས་ཀྱི་ལས་གཞི་འགྲོ་བཞིན་པ་ཡིན་ལུགས་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། ཀ་ལོན་སྦུག་ལ་ད་ལྟ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། བལ་ཡུལ་ནས་ཨེམ་ཆི་ཐེངས་མ་རེ་རེ་ཕེབས་ཀྱི་རེད། ལོ་རེ་རེ་ལ། རྩ་བའི་གི་ང་ཚོ་རང་གི་དེ་ནི་མིག་སྨན་ཁང་བཙུགས་ཡོད་རེད། མིག་སྨན་ཁང་ནང་ལ་ད་གཏན་འཇགས་ཀྱི་གཤག་བཅོས་བྱེད་མཁན་ཌོག་ཊར་ཡོད་རེད། དེ་ནས་ཀ་ལོན་སྦུག་དང་དར་ཇི་ལིང་དང་དེ་ནས་འབྲས་ལྗོངས་ཁུལ་ནས་དེ་ནས་དཔེ་མི་སྲིད་ཡོང་མཁན་མང་པོ་ཡོད་རེད། དེ་ནས་ཕ་གི་ཡང་ད་ང་ཚོ་ཅིག་འབྱོར་བ་ཡོད་མཁན་དེ་ཚོ་སྨན་ཁང་ལ་ཁ་ཐུག་ཡོང་བྱས་དེ་ཚོ་ཕར་རིན་པ་ལེན། དེ་ནས་ང་ཚོ་མར་དེ་བདུན་ཕྲག་རེ་རེ་ནང་ལ་ད་གྲོང་གསེབ་ཁག་ལ་ད་ཅིག་མར་དེ་ཇ་ཞིང་ལས་ཀ་ལས་ས་ལ་རེད་ཤག་འོ་དེ་ཚོ་ནང་ལ་འགྲོ། དེ་ནས་བརྟག་དཔྱད་བཏང་། དེ་ནས་གཤག་བཅོས་བྱེད་ལོག་པ་དེ་ཚོ་དུས་ཚོད་གཏན་འབེབས་བྱེད། དེ་ནས་ཁོ་རང་ཚོ་རིགས་དེ་ལ་ཆ་ཚང་ད་རིན་མེད་ཀྱི་གཤག་བཅོས་འདུག་སེ་སྤྲད་ཀྱི་ཡོད་རེད། ཀ་ལོན་སྦུག་ན་ང་ཚོ་སྨན་ཁང་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཀྱི་ཡོད། དེ་ལྟར་མུ་མཐུད་ནས་སྨན་ཁང་ད་ལྟ་ལས་ཀ་འགོ་བཙུགས་བཞིན་ལས་བཞིན་པ་ཡིན། སོ་ཡི་སྨན་པ་གྲགས་ཅན་ཌོག་ཊར་རོ་ཧི་ཏི་མཆོག་ནི་འཇམ་མགོན་ཀོང་སྤྲུལ་དགོན་པའི་འབྲེལ་ཡོད་མི་སྣ་ཡིན། ཕྱི་ལོ་1994་ལོར་བོད་ལ་གདན་འདྲེན་ཞུས་ཡོད་ལུགས་དང་། དེ་ཡི་རྗེས་སུ་སྨན་པ་ཁོ་རང་ཚོ་ཡི་ཁ་ཐུག་འབྲེལ་བ་བྱས་ནས་ལོ་ལྟར་བོད་ལ་ཕེབས་བཞིན་ཡོད་པ་མ་ཟད། བོད་ནང་ལ་ཡན་ལག་སྨན་ཁང་ཞིག་བཙུགས་ཡོད་ལུགས་རེད་འགའ། ཐོག་མ་དེ་ང་ཚོ་གདན་འདྲེན་ཞུས་པ་ཡིན། དེའི་རྗེས་སུ་དེ་ནས་སྨན་པ་ཁོ་རང་ཚོ་རང་ཕར་ཕེབས་བྱས། ད་ལོ་ལྟར་རེ་བཞིན་ད་སྨན་པ་ཁོ་རང་ཚོ་རང་ཁ་ཐུག་འབྲེལ་བ་བྱས་ནས་ཐེངས་མ་རེ་རེ་མཚམས་མཚམས་ཐེངས་མ་གཉིས་རེ་ཐེངས་མ་གསུམ་འདུག་སེ་ཕེབས། འདུག་སེ་བྱས་ཏེ་ལྷ་ས་ལ་སྨན་པ་ཁོ་རང་ཚོ་གི་རང་གི་སྨན་ཁང་བརྒྱབ་བྱས། སྨན་ཁང་བརྒྱབ་ནས་དེ་ནང་ལ་ད་མི་ཤིན་བླུགས་ཡ་དང་དེ་ཚོ་གང་ག་ཆ་ཚང་བྱས་ནས། དེ་ནས་ཕ་གི་ད་ས་ཁུལ་མི་རང་ལ་ཕར་རྩིས་སྤྲད་བྱས། ཁོ་རང་ཚོ་གི་རྒྱུན་སྐྱོང་ཡ་ལ་ཁོ་རང་ཚོ་བྱས། ཐོག་མའི་གི་ད་ཅིག་རྒྱབ་ཡ་དང་བཙུགས་ཡ་དང་དེ་ཚོ་གང་ག་སྨན་པ་ཁོ་རང་ཚོ་གནང་བ་རེད། འགྲོ་བ་མི་ཡི་མི་ཚེའི་ནང་དབང་པོ་སྐྱོན་ཤོར་བའི་ནང་ནས་མིག་འདི་གལ་ཆེ་ཤོས་ཤིག་ཡིན་དུས། འཇམ་མགོན་ཀོང་སྤྲུལ་སྐུ་ཐོག་གོང་མ་འདི་ཡི་ཐུགས་དོན་བཞིན་ད་ལྟའི་བར་དུ་སྤྱི་ཚོགས་ཞབས་ཞུའི་ནང་ནས་མིག་གི་སྨན་བཅོས་ཐད་ལ་ཞབས་ཞུ་གནང་བཞིན་པ་དེ་ཡིས་ཉམ་ཐག་མི་མང་ལ་ཕན་ཐོགས་ཆེན་པོ་ཡོད་ལུགས་དང་། སླད་ཕྱིན་མུ་མཐུད་ནས་མཇུག་སྐྱོང་གནང་རྒྱུ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། ང་ཚོ་གི་གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། བོད་མི་སྐྱབས་བཅོལ་བ་མང་ཤོས་གནས་བཞུགས་གནང་ས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གི་ནང་འོས་བསྡུ་བྱེད་ལ་ཉེ་བའི་སྐབས་འདིར་བོད་མི་རྣམས་ཀྱིས་རང་གི་སྐྱབས་བཅོལ་བ་གི་གནས་བབ་མུ་མཐུད་ཉར་ཚགས་གནང་རྒྱུ་གི་ཆེད་འོས་ཤོག་འཕེན་འདོད་གནང་གི་མེད་སྐོར་Tibetan Journal གསར་ཁང་གིས་གནས་ཚུལ་སྤེལ་འདུག་རྒྱ་གར་ནང་བོད་མི་སྐྱབས་བཅོལ་བ་མང་ཤོས་གནས་ས་གི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀ་ནང་འོས་བསྡུ་གི་ལས་དོན་ཚ་ཚ་འུར་འུར་ངང་སྤེལ་བཞིན་ཡོད་ནའང་། དེ་གིས་བོད་མི་གི་ཐོག་གནོན་ཤུགས་གང་ཡང་ཐེབས་ཀྱི་མེད་པ་དང་། བོད་མི་མང་པོ་ལ་འོས་བསྡུ་གི་ནང་ཆ་ཤས་ལེན་ཆོག་པའི་ཐོབ་ཐང་ཡོད་རུང་། བོད་མི་མང་ཆེ་བས་རྒྱ་གར་གྱི་མི་སེར་བཟོ་རྒྱུ་ལས་བོད་མི་སྐྱབས་བཅོལ་བ་གི་གནས་བབ་མུ་མཐུད་ཉར་ཚགས་བྱེད་རྒྱུ་གི་ཐུགས་ཐག་བཅད་པའི་མཐོང་ཚུལ་ཡོད་ཅིང་། ས་གནས་དེ་གི་བོད་མི་གཞིས་ཆགས་ཆེ་ཁག་སྦེལ་ཀོ་པི་དང་ཧན་སན་སོགས་ནང་བོད་མི་རྣམས་ཀྱིས་འོས་བསྡུ་གི་ནང་ཆ་ཤས་ལེན་ཚུལ་བརྡ་ཁྱབ་གནང་རྒྱུ་གི་སླད་དུ་འཛིན་སྐྱོང་ཐད་ལ་འབྲེལ་བ་གནང་མཁན་ཚང་མའི་སྐོར་འཛིན་སྐྱོང་དེ་འོག་གི་ལས་བྱེད་མཐོ་གྲས་ཤིག་གིས། The Hindu ཞེས་པའི་རྒྱ་གར་གྱི་ཉིན་རེ་གི་གསར་ཤོག་ལ་བརྗོད་པ་ལུང་འདྲེན་གནང་འདུག། ཡང་འབར་མ་གི་བྱང་རྒྱུད་དུ་གདོང་ཐུག་ཆེ་རུ་ཕྱིན་ཅིང་། ཁ་ཆེ་གི་མངའ་སྡེ་ནས་མི་མང་པོ་བྲོས་བྱོལ་དུ་སྐྱེལ་དགོས་བྱུང་འདུག། འབར་མ་གི་བྱང་རྒྱུད་ཁ་ཆེ་གི་མངའ་སྡེ་ནང་དྲག་ཆས་རུ་ཁག་དང་གཞུང་དམག་གཉིས་སླར་ཡང་གདོང་ཐུག་ལངས་པའི་རྐྱེན་གྱིས་ས་གནས་ཀྱི་ཡུལ་མི་སྟོང་ཕྲག་མང་པོ་ཕྱིར་བྲོས་བྱོལ་དུ་སྐྱེལ་བཞིན་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྡོམས་རྩིས་བརྒྱབ་པ་ལ་གཞིགས་ན། ད་ལོ་ཟླ་བ་བཞི་པ་གི་ཚུན་ནས་མི་4000་ཙམ་ཕྱིར་བྲོས་བྱོལ་དུ་སྐྱེལ་བ་རེད། དེའང་ཧྥ་རན་སིའི་བརྒྱུད་ལམ་ཐོག་དེ་རིང་གནས་ཚུལ་སྤེལ་ས་ལ། འབར་མ་གི་དྲག་པོ་གི་སྒྲིག་འཛུགས་ཁ་ཆེ་རང་བཙན་སྒྲིག་འཛུགས་དང་འབར་མ་གི་གཞུང་དམག་བར་ཛ་དྲག་གི་གནས་སྟངས་ལ། ལྕགས་མོ་སི་ཉེ་ཆར་སླར་ཡང་གདོང་ཐུག་ཆེར་ཕྱིན་ཏེ་གཞུང་དམག་གིས་དྲག་ཆས་རུ་ཁག་ལ་མཁའ་ཐོག་དང་ས་ཐོག་གཉིས་ནས་དྲག་རྒོལ་བྱས་པ་རེད། གདོང་ཐུག་བྱུང་ས་ནི་རྒྱ་ནག་དང་འབར་མ་གི་མཐའ་མཚམས་ཉེ་ཁུལ་དུ་ཡིན་ཞིང་བྲོས་བྱོལ་དུ་འགྲོ་མཁན་སྟོང་ཕྲག་ཁ་ཤས་ཡོད་ཅིང་། གདོང་ཐུག་བྱུང་ས་ལ་ལུས་པའི་གི་མི་སེར་ཚོ་གི་ཐོག་ཕྱི་ཕྱོགས་ནས་སེམས་འཚབ་བྱེད་གཞི་ཆགས་ཏེ་མྱུལ་དཔྱོད་བྱེད་མཁན་སྒྲིག་འཛུགས་ཀྱིས་འབྲེལ་ཡོད་སྲིད་གཞུང་ནས་བྲོས་བྱོལ་དུ་ཡོང་མཁན་ཚོ་སྐྱབས་བཅོལ་གདོང་ལེན་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་པ་དང་། ལྷག་པར་དུ་བུད་མེད་སྦྲུམ་མ་དང་རྒན་འཁོགས་བྱིས་པ་དབང་པོ་སྐྱོན་ཅན་གྱི་མི་སྣ་གི་ཉེན་ཚབས་ལ་ཆེས་སེམས་ཁུར་བྱེད་དགོས་པ་ཞིག་ཡིན་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཆོས་ལས་དོན་གྱི་མཐུན་འགྱུར་ལས་ཁུངས་ཀྱི་འགན་འཛིན་གྱིས་གསར་འགོད་པ་ལ་གསུངས་འདུག། ཡང་རྒྱ་ནག་ཝུ་ཧན་ཞིང་ཆེན་དུ་ཞི་ཅིན་ཕིང་ལྐོག་གསོད་བྱས་རྗེས་ལ་སྔོན་འགོག་ཆེད་སྒྲིག་ཆས་མ་གྱོན་པ་གི་ཉེན་རྟོག་པ་16་ཙམ་སྐྱེལ་སྤྲོད་བྱས་ཡོད་འདུག། དེ་ཡང་ཧྥ་རན་སི་རྒྱ་ཡིག་དྲ་གནས་སུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ཧེ་པེ་ཞིང་ཆེན་དུ་སྙན་ཞུའི་རྟོག་ཞིབ་དང་འབྲེལ་དངོས་གཞི་མ་ཡིན་པ་གི་འཚམས་འདྲི་ལ་ཕེབས་པའི་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཛོམས་གནང་རྒྱུ་གི་དུས་སྐབས་ལ། རྒྱ་ནག་གཞུང་གིས་ཆེས་མཐོ་བའི་བདེ་འཇགས་ཀྱི་འགོག་སྲུང་སྐྱེལ་སྤྲོད་བྱས་ཏེ། ད་རེས་ཞི་ཅིན་ཕིང་གི་རྟོག་ཞིབ་སྐབས་ལ་བདེ་འཇགས་འགན་སྲུང་ཡོང་བ་བྱེད་རྒྱུ་ས་གནས་སུ་བཀག་སྡོམ་བྱས་པའི་ཁར། རྒྱང་ཐག་རྒྱག་མཁན་བརྒྱ་ཕྲག་ཁ་ཤས་སྐྱེལ་སྤྲོད་བྱས་ཡོད་ཅིང་། ཧོང་ཀོང་ཀུ་ཤུ་ཚགས་པར་གྱི་གནས་ཚུལ་སྤེལ་དོན་དུ། ས་གནས་ཀྱི་དབུལ་ཕོངས་མི་སྣས་མི་འདོད་པ་གི་རྣམ་འགྱུར་སྔོན་འགོག་བྱེད་ཆེད། ས་གནས་ཀྱི་ཉེན་རྟོག་པས་མི་སེར་ཡིན་ཁུལ་གྱིས་ཞི་ཅིན་ཕིང་ལ་ལག་པ་བཏང་ནས་གླེང་མོལ་བྱེད་ཁུལ་གྱི་རྣམ་པ་བཟོས་ཡོད་པ་རེད། ཁ་སང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་པོ་མཇལ་འཛོམས་སྔོན་ཙམ་དུ་ཝུ་ཧན་ཆིན་ཧྲན་ཁུལ་ཧྥུང་ཧེ་ས་གནས་ལ་རྟོག་ཞིབ་ཏུ་བསྐྱོད་སྐབས། ས་གནས་གཞུང་གིས་ལམ་བར་གྱི་ཚོང་ཁང་ཚང་མ་སྒོ་རྒྱག་རུ་བཅུག་པ་མ་ཟད། ཡུལ་མི་ཚོས་ཁྱིམ་ཚང་གི་སྒེའུ་ཁུང་ཡང་ཕྱེ་ན་མི་འགྲིག་པ་གི་རེ་བ་བྱས་པ་མ་ཟད། ཁྱིམ་ཚང་མི་རེ་ངོ་རེ་གི་སྒོ་འགྲམ་ལ་ཉེན་རྟོག་པ་རེ་བསྐོ་འཛུགས་བྱས་པ་རེད། གནས་ཚུལ་སྤེལ་བ་ལྟར་ན། ཞི་ཅིན་ཕིང་གིས་རྟོག་ཞིབ་བྱས་རྗེས་ཕྱིར་ལོག་ཚར་རྗེས། ཁུལ་དེ་ལ་སྐྱེལ་འདྲེན་བྱས་པའི་གི་སྒྲིག་ཆས་མ་གྱོན་པ་གི་ཉེན་རྟོག་པ་རྣམས་ཁྲོམ་སྐོར་ཆེན་པོ་ཞིག་ཚར་བའི་གི་རྣམ་པ་དང་འདྲ་བ་ཡོད་པའི་སྐོར་སོགས་བཀོད་འདུག། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་དེ་བློ་བཟང་ལགས་ཀྱིས་རྒྱང་སྲིང་མཛད་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། དུས་སྔོན་མ་ནང་ལ་དབྱར་རྩྭ་དགུན་འབུ་དེས་ས་གནས་མི་མང་ཚོ་གི་འཚོ་བའི་དཔལ་འབྱོར་ཐོག་ལ་འཕེལ་རྒྱས་དང་ཕན་ཐོགས་ཇི་འདྲ་བྱུང་ཡོད་མེད་སོགས་ཀྱི་སྐོར་འགོ་འཛིན་པ་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ། དབྱར་རྩྭ་དགུན་འབུ་དེ་ཡི་གི་ས་གནས་མི་མང་ཚོ་གི་འཚོ་བའི་ཐོག་ལ་གནས་སྐབས་ཀྱི་རིང་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་ཀྱང་། དེ་ལ་བརྟེན་ནས་གི་སྲོལ་རྒྱུན་གྱི་འཚོ་བའི་ཐོན་ཁུངས་རྣམས་སྤངས་པ་དེ་ཡི་གི་མ་འོངས་པར་བོད་མི་ཚོ་གི་འཚོ་གོས་ཐོག་ལ་གནོད་སྐྱོན་ཇི་འདྲ་ཞིག་ཡོང་གི་ཡོད་མེད་དང་། དེ་བཞིན་དབྱར་རྩྭ་དགུན་འབུ་དེ་ལ་བརྟེན་ནས་གི་བོད་ཁམས་ཀྱི་ཁོར་ཡུག་ལ་ཡང་གནོད་སྐྱོན་ཚབས་ཆེན་བཟོ་གི་ཡོད་པ་སོགས་ཀྱི་སྐོར། ཁམས་ཀྱི་གི་ཆུ་འབུམ་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་གནང་བ་དེ་རྣམ་པ་ཚོ་ལ་འགོད་གི་ཡིན། དེ་ཡང་དེང་སྐབས་དབྱར་རྩྭ་དགུན་འབུ་ཐོན་ཁུངས་ཡོད་ས་གི་ལུང་པ་མང་པོ་ཞིག་གི་ནང་ལ་སོ་སོ་གི་ས་ཞིང་དང་འབྲོག་ས་དེ་ཚོ་སྤངས་ནས་གི་གྲོང་ཁྱེར་ཁག་ནང་ལ་གནས་སྤོས་འགྲོ་བ་སོགས་ཀྱི་གི་གནས་ཚུལ་དེ་ལོ་རེ་ནས་ལོ་རེ་ཇེ་མང་དུ་འགྲོ་བཞིན་པ་རེད། དེ་ཡི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དོན་ཚན་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། དབྱར་རྩྭ་དགུན་འབུ་དེ་ལ་བརྟེན་པའི་གི་སྐྱོན་ཆ་ཆེན་པོ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་གཅིག་ནི་ད་དབྱར་རྩྭ་དགུན་འབུ་དེ་ལ་བརྟེན་ནས་ཡོང་སྒོ་དེ་དེ་འདྲ་ཅིག་ཡོང་གི་ཡོད་བསམ་པ་གི་བསམ་བློ་དེ་ལ་རེ་བ་དེ་ལ་བཅངས་ནས་ཕུགས་བསམ་དེ་འདྲ་ཅིག་ལ་བསམ་བློ་བཏང་ནས། དེ་ དེ་ནས་ལས་ཀ་གཞན་དག་ཚང་མ་མི་དགོས། ད་ཕར་གཡུག་ཡ་སྔ་མའི་གི་ལྟོ་གོས་བརྟེན་ས་དང་འཚོ་རྟེན་འདྲ་བོ་གང་ཡོད་པ་ས་ཞིང་དང་ཨ་ནི་སེམས་ཅན་དེ་ཚོ་ཚང་མ་ཕར་བཙོང་། ས་ཞིང་དེ་ཚོ་ཚང་མ་སྐམ་པོ་བྱས་མི་ལ་ཕར་རྒྱ་དེ་ཚོ་ལ་ཅིག་ལས་མཁན་རེ་ཡོད་ན་དེ་ཚོ་ལ་གླ་གཏོང་ཡ་མ་གཏོགས་གི་རང་ཉིད་ཀྱི་ལས་ཀ་བྱེད་མཁན་དེ་དེ་ནི་ཉུང་རུ་ཉུང་རུ་འགྲོ་ཡ། ད་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་ལུས་ཀྱི་ལས་ཀ་བྱེད་ཡ་དེ་ཚོ་དེ་ནི་ཧ་ཅང་གི་ཉུང་རུ་ཉུང་རུ་འགྲོ་ཡ། ད་སློབ་སྦྱོང་གི་ཤེས་ཡོན་གྱི་ལས་ཀ་བྱས་ནས་ཅིག་ལས་ཁང་ནང་འགྲོ་ཡ་ད་དེ་འདྲ་བྱས་པ་ཡིན་ན་གནས་ཚུལ་ཁ་ཁ་ཅིག་རེད་མ་གཏོགས་པའི་དེ་མ་ཡིན་པའི་གི་མི་སེར་ཚོ་གི་སྔ་མོ་ཡིན་ན་ད་ས་ཞིང་དེ་སེམས་ཅན་བདག་པོ་མི་རྒྱག་ནས་དེ་ཁོ་བསྡད་ཡ་ཅིག་ཤེས་ཡོད་མ་རེད། དེ་ཡིན་དུས་དེ་ཚོ་གི་རིགས་དེ་ཚོ་ཚང་མ་ཕར་བཙོང་མ་ཆགས་ནས་ད་མེད་པ་ཆགས་འགྲོ་ཡ། འོ་དེ་འདྲའི་གི་འབུ་ཡོད་ས་གི་ལུང་པ་ཚང་མ་ལ་གཅིག་གྱུར་གྱི་ག་ས་ས་ལ་དཀའ་ངལ་འཕྲད་གི་ཡོད་ས་རེད། དེ་འཕྲད་པ་ནང་བཞིན་གྱི་ང་ཚོའི་ལུང་པ་དེ་ཚོ་ནས་ཡིན་ན་དེ་འདྲའི་གི་གནས་སྟངས་དེ་དཀའ་ངལ་འཕྲད་ཡོང་གི་འདུག་བ། དབྱར་རྩྭ་དགུན་འབུ་ཡོད་ས་གི་ལུང་པ་དེ་ཚོ་ཡི་ནང་ལ། བོད་མི་རེ་འགའ་གི་འབྲོག་ས་སྤངས་ནས་གི་ཟོག་ལུག་སེམས་ཅན་ཚང་མ་དེ་འཚོང་བར། རེ་འགའ་གི་སོ་སོ་གི་ས་ཞིང་རྒྱ་ལ་བཙོང་བ་དང་། རེ་འགའ་གི་ས་ཞིང་སྤང་བ་སོགས་ཀྱི་གི་གནས་ཚུལ་དེ་མང་པོ་ཞིག་ཡོང་བཞིན་པ་རེད་གི། གལ་སྲིད་ནམ་ཞིག་དབྱར་རྩྭ་དགུན་འབུ་འདི་མེད་ལུས་ཆགས་པ་ཡིན་ན། ཁུལ་དེ་ཚོ་ཡི་ནང་ལ་ཡོད་པའི་གི་བོད་མི་རྣམས་ཀྱི་གི་འཚོ་བའི་གི་གནས་སྟངས་འདི་ཅི་འདྲ་ཞིག་ཆགས་འགྲོ་གི་ཡོད་ན། དེ་ཡི་གི་སྐོར་ལ་ཁམས་ཀྱི་ཆུ་སྦུག་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་ངས་ངོ་ཤེས་པ་དང་ད་འབྲེལ་ཡོད་ཀྱི་མི་ཅིག་ཤེས་ས་ཡོད་མཁན་དེ་ཚོ་ལ་སེམས་ཅན་དེ་འདྲ་མེད་པ་བཟོ་རྒྱུ་ཡོད་མ་རེད། ས་ཞིང་ལས་ཀ་བྱེད་དགོས་རེད། བདག་པོ་རྒྱག་དགོས་རེད། གང་ཡིན་ཟེར་ན་གལ་སྲིད་ཉི་མ་གཅིག་ལ་འབུ་དེ་ཡག་པོ་མ་སྐྱེས་པ་དང་ཡང་ན་འབུ་དེ་ལ་གོང་ཚད་མེད་པ་ཆགས་ཡ་དང་ད་དེ་འདྲའི་གི་གནས་སྟངས་ཞིབ་འཇུག་ཅིག་བྱས་ཡོང་དུས་མེད་པ་འདྲ་བོ་ཡང་དེ་འདྲའི་གི་གནས་སྟངས་ཡོང་མ་སྲིད་པ་མེད་པ་ཡིན་དུས་ཨ་ནི་འབུ་དེ་མེད་པའི་ཉིན་མོ་དེ་ལ་དེ་ནི་ཁོ་ལྷད་མེད་ལྷུང་ནས་འགྲོ་ཡ་མ་གཏོགས་མེད་པ་འདྲ་བོ་གི་གནས་སྟངས་ཆགས་ཡོང་ཡ་གི་ཉེན་ཁ་ཆེན་པོ་ཅིག་ཞེ་པོ་ཅིག་སླེབས་བསྡད་པ། ད་དེ་རང་ལ་ཁོ་རང་ཅིག་སོ་སོའི་མི་ཚེ་གི་ཕུགས་བསམ་འདྲ་བོ་དེ་དཔལ་འབྱོར་ཡོང་ཁུངས་དཔལ་འབྱོར་གི་ད་ཕུགས་བསམ་རེ་བ་འདྲ་བོ་དེ་དེ་ཁོ་ན་ལ་བརྟེན་བསྡད་པ་དེ་འདྲ་བྱས་ཡོང་དུས་དེ་ནི་དེ་གི་སྐྱོན་ཆེན་པོ་ཅིག་ཡོང་གི་འདུག་ཟེར་ནས་ངས་མང་པོ་བཤད་གི་ཡོད་ལ། བཤད་པ་ཙམ་མ་ཡིན་པའི་གི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡིན་ན་ཡང་དེ་ཡོང་ཡ་ལ་ཉེན་ཁ་ཆེན་པོ་ཡོད་བསྡད་མཁན་ཅིག་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་བསྡད་མཁན། སྲིན་མོ་ལུང་པ་ཁོ་ཆགས་ཡ་གི་ཉེན་ཁ་ཡོད་བསྡད་མཁན་ད་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་རྒྱུ་མཚན་ག་རེ་ཟེར་ན། ད་སྔ་མོ་ཡི་ཡོད་བསྡད་པའི་གི་ས་ཞིང་འཚོ་རྟེན་དེ་ཚོ་ནི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ས་ཞིང་ས་རྒོད་སྤང་རྒོད་ལ་འགྱུར་འགྲོ་གི་ཡོད་རེད། སེམས་ཅན་ཚང་མ་མི་དགོས་བཙོང་མ་བཟོ་བཙོང་མེད་པ་དེ་ཡི་བདག་པོ་རྒྱག་ལས་ཀ་བྱེད་ཡ་དེ་ཚོ་ལ་ད་ཅིག་དཀའ་ངལ་ལ་འཛེམས་ནས་གཡུག་བཞག་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནི་ད་ཡར་བཙོང་ན་ཨ་སྔོན་ན་མར་དང་དུ་མི་ས་མ་ཐུག་གི་དེ་ནི་ཁོ་དེ་མེད་ན་བཙོང་ས་མེད་ལས་ཆགས་ཡོང་དུས་དེ་ནི་དཀའ་ངལ་གྱི་རང་བཞིན་གྱི་འཕྲད་ཡ་དེ་ད་དེ་ཆགས་ཡོང་གི་འདུག་བ། དབྱར་རྩྭ་དགུན་འབུ་བརྐོ་མཁན་རྣམས་ཀྱིས་གི་ཡུལ་གྱི་གི་ཁོར་ཡུག་ལ་ཡང་གནོད་སྐྱོན་ཇི་འདྲ་བཟོ་གི་ཡོད་མེད་དང་། དེ་ཡི་གི་མ་འོངས་པར་བོད་ཁམས་དེ་ལ་གནོད་སྐྱོན་ཚབས་ཆེན་ཇི་འདྲ་བཟོ་གི་ཡོད་མེད་སོགས་ཀྱི་སྐོར་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། འབུ་བརྐོ་མཁན་འགྲོ་དུས་དེ་ནས་ད་ས་གནས་མང་པོ་ཅིག་ལ་ཁོར་ཡུག་ལ་ཧ་ཅང་གི་གཏོར་སྐྱོན་ཆེན་པོ་འགྲོ་ཡ། ད་གང་ཡིན་ཟེར་ན། དེང་དུས་ཀྱི་ད་དེ་ནང་ཁ་ཚོ་རྒྱ་ནག་ནས་ཡར་དབོར་འདྲེན་བྱས་ཡོང་པའི་གི་ད་དུག་རྫས་ཟེར་ན་འགྲིག་གི་མི་འདུག་དེ་ལ་ག་རེ་ཟེར་ན་རྫས་སྦྱོར་གྱི་བསླད་པའི་གི་ཁུ་བ་དཀར་ནག་ཡོད་མཁན་བཏུང་རྒྱུ་འདྲ་མི་འདྲ་གི་རིགས་མངར་མོ་གི་རིགས། འོ་དེ་འདྲའི་གི་རིགས་དང་དེ་ནས་ད་དེ་ཟ་ཡ་དང་བཏུང་ཡ་དང་འགྱིག་ཤོག་དང་ཕྱི་ཤོག་གི་ནང་ལ་གཏམ་བཞག་ལས་གི་རིགས་དེ་ཚོ་ཚང་མ་མི་དགོས། དེ་ནས་ཟ་རྒྱུ་དེ་ཁོ་དེ་རི་ལ་འགྲོ་དུས། དེ་ནས་ད་དེ་གི་ཤུན་པ་དང་པགས་པ་དང་འོ་ད་འགྱིག་གི་འགྱིག་དམ་གི་རིགས་དེ་ཚོ་ཚང་མ་མི་དགོས། ཁོ་ག་བ་ཟོས་ན་དེ་ན་ཟོས་ཚར་དུས་དེ་གི་པགས་པ་དང་ཤེལ་དམ་ཡིན་ན་དེ་ན་གཡུག་ནས་དེ་མང་པོ་ཅིག་ཁོར་ཡུག་ལ་གཏོར་སྐྱོན་འགྲོ་ཡ་དང་ཁོར་ཡུག་དེ་ལ་གནོད་མཁན་ད་དེ་ཚོ་ཚང་མ་མི་དགོས་ཧ་གོ་གི་འདུག་བ། སེམས་ཅན་དེ་ཚོ་གི་ཟ་ན། སེམས་ཅན་དེ་ཚོ་ཚང་མ་དེ་ཚོ་ཤི་མི་ཐུབ། གྲོད་ཁོག་ལྟོགས་དུས་དེ་ཚོ་ཧ་མི་གོ་ཟ། དེ་ལ་ད་དུང་ཟ་མ་གི་བྲོ་བ་དེ་འགོས་བསྡད་དུས་ཨ་ནི་སེམས་ཅན་ཡིན་ན་ཁོ་དུད་འགྲོ་ག་རེ་ཡིན་ན་དེ་ཚོ་གི་ཟ་མའི་བྲོ་བ་ལ་ཆགས་པ་ཡོད་དུས་དེ་ཁོ་ཨུ་ཚུགས་རྒྱག་ནས་ཁ་ནང་ལ་བཀྱག་དེ་ཟ་བྱེད་འགྲོ་དུས་དེ་ནི་ད་འགྱིག་གི་རིགས་དེ་ཚོ་ལས་སླ་པོ་ཤི་མི་ཐུབ་པ་དེ་ཁོ་ས་འོག་ལ་ལོ་20་གི་སྦས་བཞག་ན་ཡང་དེ་ནི་ཁོ་དེ་ཁོ་སྐྱོན་ཕར་ཆེད་དུ་ས་ལ་འགྱུར་ཡག་དང་རུལ་ཡག་དང་དེ་ནི་མེད་བསྡད་མཁན་གྱི་དེ་འདྲའི་གི་རྫས་སྦྱོར་གྱི་བསླད་བསྡད་པ་ཡིན་དུས་དེ་ནི་ཁོ་ཁོག་པ་ནང་ལ་ཤི་ཐུབ་ཀྱི་མ་རེད་བ་ཅག་དེ་ཡིན་དུས་དེ་ནི་སེམས་ཅན་མང་པོ་གསོད་ཡ། དབྱར་རྩྭ་དགུན་འབུ་ཐོན་ཁུངས་ཡོད་ས་ཡི་ནང་ལ་འབུ་བརྐོ་མཁན་ཚོ་གི་དངུལ་ལ་རྔམ་ནས་གི་འབུ་དེ་ཡང་མ་འོངས་པ་རྩ་སྟོང་དུ་འགྲོ་རྒྱུ་གི་གནས་སུ་སླེབས་ཡོད་པ་རེད། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནང་བཞིན་གྱི་ཁོར་ཡུག་དེ་ལ་ས་དེ་ལ་འབུ་བརྐོ་དེ་འདྲ་བྱས་ཡོང་དུས་དེ་ནས་འབུ་བརྐོ་ས་གི་ས་ཆ་དེ་ཚོ་ཡིན་ན་ཡང་ད་ཁོ་རྦད་དེ་ཁ་ཤས་ཀྱིས་ཞིང་ཁ་ཡར་རྨོ་ལས་ནང་བཞིན་བྱས་ནས་འབུ་ཡོད་ཚད་ཀྱི་ལུང་པ་ཁོ་རང་སར་མུ་མཐུད་ཚང་མ་མི་དགོས་ཡར་བརྐོ་ནས་འབུ་ཡར་ཐོན་འོང་ས་འོག་ནས་ཡར་མ་ཐོན་གོང་ལ་ནས་ས་འོག་ནས་ཡར་བརྐོ་ནས་དེ་འདྲ་བྱས་གཏོང་མཁན་དེ་འདྲ་ དེ་འདྲ་ཡོད་བསྡད་པའི་གི་སྐད་ཆ་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་དངོས་གནས་དྲང་གནས་ཀྱི་མ་འོངས་པ་ལ་འབུ་དེ་ཚོ་མི་སྐྱེ་ཡ། འབུ་ཙམ་དུ་མ་ཟད་པའི་གི་རང་བྱུང་གི་ཨ་ནི་ཁོ་སྨན་རྩྭ་དང་ད་ང་གི་ལུང་པ་དེ་ཚོ་ནང་ལ་སྐྱེ་བསྡད་པའི་གི་རྩྭ་དང་ལྡུམ་བུ་གི་རིགས་དེ་ཚོ་ཚང་མ་རང་བྱུང་གི་དེ་ནས་ཁོ་སྨན་དང་རྩྭ། དངོས་གནས་དྲང་གནས་ཀྱི་སྨན་འདམ་གྱི་རིགས་རྐྱང་རྐྱང་དེ་ནི་ཁོ་ཕན་ཐོགས་ཡོད་བསྡད་མཁན་གྱི་ཁོ་ལུས་ཁམས་ལ་ཕན་ཐོགས་ཡོད་བསྡད་མཁན་གྱི་རྩྭ་དང་ལྡུམ་བུ་དེ་འདྲ་སྐྱེས་བསྡད་མཁན་དེ་ཚོ་རྩ་བ་བཀོག་ཡོང་དུས་དེ་ནི་ཚང་མ་མི་དགོས་གང་ཅི་རང་བཞིན་གྱིས་དེ་ཁོ་ཁོར་ཡུག་ལ་གནོད་སྐྱོན་འགྲོ་ཡ་དང་། དེ་ལ་བརྟེན་བསྡད་མཁན་གྱི་རྩྭ་དང་ལྡུམ་བུ་ལ་སོགས་བརྟེན་པའི་གི་སྲོག་ཆགས་དབང་སྒྱུར་དེ་ཚོ་ལ་དེ་ནི་གནོད་སྐྱོན་བྱེད་ཡ། དེ་ཚོ་གི་ཁོར་ཡུག་གཏོར་བཤིག་གཏོང་ཡ། དེ་ནི་ང་ཚོ་གི་ཆོས་དགེ་བ་དང་ལས་རྒྱུ་འབྲས་ཟེར་བསྡད་ཡ་དེ་ཚོ་ཡང་རྩ་མེད་རང་བཞིན་གྱིས་འགྲོ་ཡ། བོད་མི་ཞིང་འབྲོག་མི་མང་ཚོ་གིས་གནས་སྐབས་ཀྱི་དཔལ་འབྱོར་ཁེ་ཕན་ལ་བརྟེན་ནས་གི་སོ་སོ་གི་ལུང་པ་ལ་བདག་པོ་ཡག་མོ་མ་བརྒྱབ་པ་ཡིན་ན། སོ་སོ་གི་ཕ་རུ་ལ་སོ་སོ་གི་རྡོ་གྱོང་རྒྱག་པ་དང་གཅིག་མཚུངས་རེད་ལ། མ་འོངས་པ་གི་མི་རབས་རྗེས་མ་ཚོ་ལ་ཡང་བསམ་བློ་གཏོང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུང་གི་ཡོད་པ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཚང་མ་ལ་གཟབ་གཟབ་བྱས་ནས་དེ་མ་བརྒྱབ་པ་ཡིན་ན། ཁོར་ཡུག་དེ་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན། དེ་སོ་སོའི་གི་ཕོར་པ་ནང་ལ་སོ་སོའི་སྐྱག་པ་བླུགས་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་དེ་སོ་སོའི་ལུང་པ་དང་སོ་སོའི་གི་འཚོ་བ་བརྟེན་ས་གི་ཕོར་པ་འདྲ་བོ་དེ་རེད། ཟ་ས་བཏུང་ས་གི་ད་ཁོ་ཅིག་འོ་ན་མེད་ན་ཁ་ནང་བླུགས་སྤྱད་ཀྱི་ལག་ཆ་འདྲ་བོ་དེ་བླུགས་རྒྱུ་དེ་དེའི་ནང་ལ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་བདག་པོ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། དེ་རང་ཉིད་ཀྱི་ཕོར་པ་ལ་རང་ཉིད་ཀྱིས་རྡོ་གྱོང་བརྒྱབ་པ་ནང་བཞིན་གྱི། དེ་ད་དེའི་ནང་ལ་ཡོད་མཁན་ཚང་མ་ལུག་འགྲོ་གི་རེད་བ། ཕོར་པ་ཁར་རྡོ་གྱོང་བརྒྱབ་ན་དེ་ནི་ཁ་ནང་ལ་རག་འོང་ཡ་ཅི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ཚང་མ་གི་གཟབ་གཟབ་བྱས། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་མ་འོངས་པ་ལ་ཅིག་སོ་སོའི་གི་སྔ་ས་ཕུ་ལོག་ཅིག་བཏང་ནས། དེ་ནས་ཡུལ་ལུང་པ་བདག་པོ་བདག་གཅེས་ཡག་པོ་བྱེད་ཡ་དང་། དེ་ནས་མི་རབས་རྗེས་མ་ཚོ་ལ་ཡིན་ན་ཡང་། ང་རང་ཚོ་གི་མི་ཚེ་དེ་སྐྱིད་པོ་འགྲོ་ལོ་འདུག་ལོ་བྱས་ནས་ཟ་རྒྱུ་བཏུང་རྒྱུ་རག་འདུག་བསམ་ནས་ཁོར་ཡུག་གཏོར་བཤིག་གཏོང་། ཅི་དགོས་པ་དང་ན་ཅི་བཙོང་རྒྱུ་ཡོད་ཚད་བཙོང་། ས་ཞིང་བཙོང་། སེམས་ཅན་བཙོང་། ཚང་མ་ཕར་བཙོང་བཞག་ན་མི་རབས་རྗེས་མའི་གི་མདུན་ལམ་ལ་ཏག་ཏག་བཙོང་མ་བཙོང་རྐྱང་བཟོས་བཞག་ན། དེ་ང་ཚོ་མི་རབས་འདི་གི་མི་རབས་རྗེས་མ་ལ་འགན་འཁུར་གི་ཡོད་མ་རེད། མི་རབས་གོང་མ་ཚོ་གིས་ང་ཚོ་ལ་བཞག་པ་ཡག་མོ་ཞིག་བཞག་ཡོད། ང་ཚོ་གི་ལ་གང་ཐུབ་ཐུབ་གི་འགན་ཅིག་ཁུར་ནས་གི་མི་རབས་རྗེས་མ་ཚོ་ལ་བཞག་པ་ཡག་མོ་ཞིག་བཞག་དགོས་ཅེས་གསུང་གི་ཡོད་པ་རེད། དེ་ནི་ཁམས་གཅིག་གི་ཆུ་སྦུག་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཕ་མེས་ཚོ་གིས་དེ་འདྲ་བྱས་ཡོད་མ་རེད། ཕ་མེས་ཚོ་གིས་ང་ཚོ་ལ་རྡོ་ལག་བརྒྱུད་ཆུ་ལག་འཇུག་བྱས་ནས། ཁོ་ཕ་རབས་བུ་རྒྱུད་ཀྱི་ཤུལ་རྩ་ཤུལ་འཛིན་འདྲ་བོ་གང་ལ་གང་འཚམ་ཅིག་གི་གཏོར་བཤིག་གཏོང་འགྲོ་མཁན་ཅིག་སླེབས་ནས་གཏོར་བ་རེད་མ་གཏོགས་པའི་གི་རང་བཞིན་གྱིས་ང་ཚོ་ལ་ཅིག་ཕ་རབས་བུ་རྒྱུད་ཀྱི་རྩིས་སྤྲོད་རྩིས་ལེན་བྱས་ཏེ་ཅིག་ཡོད་རེད། རེད་དེ་ཡིན་ན་ང་ཚོའི་མི་རབས་འདི་གི་བྱས་རྗེས་བཟོ་རྒྱུ་མང་པོ་ཅིག་ཡོང་དུས་དེ་ནི་མི་རབས་རྗེས་མ་ལ་ད་ཕན་ཐོགས་ཡོད་པ་ཅིག་བཟོ་ཐུབ་ཀྱི་ཡོད་ད། ཡང་ན་ག་བ་ནས་ཅིག་བསྐྱལ་གི་ཡོད་མེད་དེ་དེ་ནི་ཚོད་དཔག་བྱེད་མི་ཐུབ་པ། ད་དེ་འདྲའི་གི་གནས་སྟངས། འཚོ་བ་ཡིན་ན་མ་འོངས་པ་ལ་ག་བ་སླེབས་ཀྱི་ཡོད་མེད་རྩ་ནས་བཤད་མི་ཤེས་པ་དེ་འདྲའི་ཡོང་ཡག་གི་ཉེན་ཁ་ཡོད་དུས། དེ་ནི་ད་ལྟ་འབུ་བཀོག་རན་པའི་གི་དུས་ཚོད་ལ་ཡིན་དུས་དེའི་སྔོན་ལ་ངེད་ཀྱིས་དེ་འདྲ་ཅིག་ཞུ་ཡག་དེ། དེ་ནི་སོ་སོའི་ལུང་པ་གི་མི་ཚོ་ལ་ཅིག་བསམ་བློ་ཡར་གཏོང་ཙམ་མེད་ཨ་ཙམ་བྱས་ནས་དེ་ནི་ཞུས་བཞག་པ་གི་བཟོ་འདྲ་ཅིག་ཡིན་པའི་སྐད་ཆ་རེད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་འཇིག་པའི་གི་ལེ་ཚན་འདི་འགོ་ཚང་འདི་ན་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་གི་སྤྱི་ཟླ་6པ་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཏོ་ནི་ཡ་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་སྐབས་ཡུལ་དེའི་གི་གྲོས་ཚོགས་འཐུས་མི་ལྷན་དུ་མཇལ་འཕྲད་གནང་འཆར་ཡོད་འདུག་ཕ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བྱང་ཨ་རིའི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག་བལ་ཡུལ་མདོ་སྨད་སྐྱིད་སྡུག་གི་གོ་སྒྲིག་འོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུ་འོག་གི་ཞལ་རས་གསོལ་འདྲེན་གནང་བཞིན་པ་རེད། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མི་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།